ཨོ་ཁེ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ་ཊིམ་ཚང་མ་སྐུ་མདུན་མཇལ་ཁ་ཡོད་རེད་ཡ། ཨ་ནི་དེ་རིང་དམིགས་བསལ་མེཆ་དེ་འདྲ་གང་ཡོད་མ་རེད། དེ་རིང་སྐུ་མདུན་མཇལ་ཁ་ཡིན་དུས་སྐབས་སུ་ལ་ཁྱེད་ཡོང་། དེ་ངེད་ཀྱི་སྟོད་ཐུང་འདི་གྱོན་ཡོད། ད་དེ་རྣམ་པ་ཚོ་འདི་ཤེལ་སྒོ་ནང་ལ་མཐོང་གི་ཡོད་ན། དོ། གུ་དོན་ག་ཅིག་སྟོད་ཐུང་འདི་གྱོན་ཡོད་རོ། ཨ་ནི་དེ་རིང་སྟོང་པ་རེད་རོ། ཡིན་ནའི་ལས་ད་ངེད་ཀྱི་ད་ལྟ་ཅ་ལག་བཙོང་ས་ད་དེ་ཚོ་ད་ཡོད་ད། ཁྲོམ་ས་དེ་ཚོ་ད། ཚུན་རྒྱབ་དེ་དེ་ར་ཁྱོད། ངའི་ཡུ་གུར་ད་ཡང་ཤོམ་ཤོམ་འདུག་ས་རོ། Let's go. སུ་རྒྱབ་དེ་ར་ལེ། ངའི་རྒྱབ་མ་དེ་ལེ། ཚེ་རིང་རྒྱབ་དེ་ལེ། ཚེ་རིང་རྒྱབ་དེ་ལེ། ཡ་འགྲོ། འགྲོ་འགྲོ། ད་ད་ལྟ་ཆུ་ཚོད་ཏག་ཏག་འགྲོ་རེད་ཤག་རོ། འདི་ནི་མར་ཐོན་ཤག་གོ། ལགས་སོ། ཨོ་ཁེ། ལགས་སོ། གཅིག་ག་ལ་དུ་སའི་ང་སྣུམ་ཡི་བླུགས་འདུག་སྣུམ་རྫོགས་རོགས་འདུག་སྣུམ་དེ་འབར་གཅིག་མ་ཞིག་མི་འདུག་རྒྱུན་རིང་པོ་དེ་ལ་བསྡད་དེ་རོ། དམིགས་བསལ་གྱི་ག་ལ་ཨེ་འདྲས་མོ་ཊོ་བི་ལོག་གིང་དེ་འདྲས་བཟོས་ར་མ་སོང་། ག་ཅི་ལབ་ན་ཁྲོམ་ས་བྱས། GCM་བྱས་རོ། ཚང་མ་ལས་ཀ་ཚང་མ་དེ་བྱེད་དུས་ཨ་ནི་གཅིག་ག་ལ་ང་ཚོ་ལས་ཀ་ཙག་ཙིག་མང་པོ་སྤེལ་འདུག་རོ། ཨ་ནི་ད་དེ་རིང་འདི་སྟོང་པ་འགྲོ་ཅིང་ཡིན་རོ། ཨ་ནི་བྱུང་ཐུབ་པ་ན་འདི་བི་ལོག་འདི་ངས་དེ་རིང་བླུག་ཐུབ་ཡས་ཀྱི་ཐབས་ཤེས་བྱེད་རོ། བླུག་ཐུབ་ཀྱི་ཡོད་མེད་ཧ་གོ་མ་སོང་། ད་ཡང་བླུག་ཐུབ་ཡས་ཀྱི་ཐབས་ཤེས་བྱེད་ལགས་སོ། ཨ་ནི་ཁ་སང་ང་ཚོ་སྐད་གྲང་མོ་འདུག་གི་དཀོན་མཆོག་གསུམ། གནམ་གཤིས་རྦད་ཁོ་ར་འདི་རེད་ཤག་གི་ག་ལ་འོར། གྲང་མོ་འགྲོ་བཞིན་འདུག་ད་ད་གཟིགས་དང་རྣམ་པ་ཚོ། ཌལ་ལེག་ཆུ་ཚང་མ་སྐམ་ཤག་གི། ད་ད་རྦད་ཁོ་ར་སྐམ་ཤག་དོ། ད་དེ་ལ་ཐང་དེའི་རྩེད་མོ་རྩེ་ས་འགྲོ་བཟོས་ནས་འགྲིག་ཤག་གི། ཁོ་ཀྲེན། བདེན་པས། འདི་ཟེར། འདི་ནི་མ་གོམ་པ་རྒྱག་འགྲོ་གོ་རེད་ཁྱོད་ཚོ། གོམ་པ་རྒྱག་འགྲོ་གོ་རེད། ཨ་ལེ། ཨོ་ཁེ། ཏི་སི་བི། ཨ་ཕ་ཏི་སི་བི་རོ་ཨ། ཨ་ཕ་ཏི་སི་བི་རོ་ཨ། སུ་ཇཱ་ཡིན་པས། ཨ་ལེ། ག་རེ་ཁྱོད་ཚོ་ཕུཊ་བོལ་རྩེ་མཁན་རེད་བསམ་སོང་ད་ངས། རེད། ཨ་ལེ་ཡ་ཡ་ཡ། ཨ་ལེ་ཏི་སི་བི་ནང་ལོགས་ག་བ་ག་ས་ནས་སློབ་གྲྭ་བདམས་རེད། ཨ་ལེ། ནང་ག་བ་ནི། ལྡི་ལི་རེད། ཨ་ལེ། MT། MT་རེད། མ་ཇུ་ཊི་ལ། པན་ཇབ་བ་སི་རེད། ཨ་ལེ། པན་ཇབ་བ་སི་ལ། ཨ་ལེ་ཁྱོད་ཕ་མ་ཚང་མ་ག་བ་ཕ་ནི་རེད། པན་ཇབ་བ་སི་ཡོད་རེད། ཨ་ལེ། གནམ་གཤིས་གྲང་མོ་འདུག་ཨ། གནམ་གཤིས་གྲང་མོ་འདུག་ཨ། ཨོ། དེ་གནམ་གཤིས་གྲང་ང་ཡོད་རེད་རྦད་ཁོ་ར། ཨོ་ཡ། ཡ། ཤོག། ཨོ་ཡ། མེག་ལོ། སྟོང་པ་སྟོང་རྐྱང་རེད་ཞོགས་ཀས་ད། ཚེ་རིང་ང་ཚོ་ག་པར་འགྲོ་ཡིན་ན། རེ་རེ་ལེ་རེ་རེ་རེ། ཞོགས་ཀས་གླིང་སྐོར་འགྲོ་མཁན་ཨོ་ཙི་ཡོད་ད། ཁྲོམ་ས་ད་མང་ཆེ་སྒོ་ཕྱེ་རྒྱུ་ད། ཀ་ར་ཀོ། उधर। नीचे टर्न करना मुश्किल होगा, यहाँ रख दो साइड पे। ད་ཇ་གཏོང་དུས་ད་ཚང་མ་ད། ཨོ་ཁེ་ད་དེ། ཡ་ཆུ་རུ་དེ་ལ། ད་ང་ཚོ་ད་ཏིས་བྱས་ནས་ནང་ལོགས་ལ་བྲོས་རོ། ད་ད་ཕྱི་ལོགས་ལ་བསྡད་དེ་ཡོད་ད། ཁ་ཚ་དེ་ཅིག་ཚོགས་ཡིན་ས་རོ། དོ། ཨ་ཆ། ཚེ་རིང་ངོ་ཤེས་པ་ཐུག་སོང་། ད་འདི་ང་ཚོ་ད་ལྟ་ད་ཊིམ་པི་ལེ་ཡར་ཚང་མ་དེ་འཛོམས་ཤག་རོ། ཨ་བོ་དོ། ད་དེ་ཕྱིར་ནང་ལོགས་ལ་འགྲོ་ཡར་ད། དེ་ཕྱིར་མཇལ་ཁ་འགྲོ་ཡར་རོ། Yes, brother. དེ། ད་ལྟ་དེ་བཞིན་སྐད་བཏང་གི་རེད་ད། ནང་ལོགས་ལ་པར་རྒྱག་ཆོག་མ་རེད་རྣམ་པ་ཚོ་ཧ་གོ་བ་རོ། ཨ་ནི་པར་ཟུར་ལ་རག་པ་ཡིན་ན་ངས་པར་བཞག་དགོས་རོ། པར་རག་རོ། རྒྱབ་ནས་ལེན་དགོས་རོ། པར་ཡང་ལེན་ས་ཅིག་ཡོད་རེད་ད། ངས་རྗེས་རྣམ་པ་ཚོ་ལབ་འོང་ངས། དེ་མོ་ཊ་ཕེབས། ཨོ་ཁེ་ད་དེ་ཊིམ་ཚང་མ་དུ་འཛོམས་སོང་ག་ལེ་ག་ལེ། རོ། ང་ཚོ་བི་ཊིམ་ཚང་མ་བསྡད་བསྡད་ཡོད་ད། ཕར་ཕྱོགས་འདི་རྡ་ས་བྱས། ཨ་ནི་ཕ་གི་འདི་ཀའོ་གི་ངན་འདི་ཐག་མཐོང་མི་འདུག་འདི་TCVབྱས། ཨ་ནི་ཕར་ཕྱོགས་ལ་ཊིམ་གཅིག་འདུག་རོ། ད་ད་ལྟ་དེའི་ཕྱི་ནས་འགྲོ་ཡ་རེད། དེ་རིང་མཇལ་ཁ་མི་མང་པོ་ཨ་ལས་དེ་རྡ་ས་ཊིམ་ཕར་བསྡད་འདུག་ང་ཚོ་བི་ཊིམ་བསྡད་བསྡད་རོ། འདི་ལ་ཊིམ་གཅིག་བསྡད་ཤག་ཨོ་ཁེ། ད་དེ་རབ་ཤོས་ཚང་མ་བསྡད་འདུག་ཨོ་ཁེ། ད་ང་ཚོ་མཇལ་ཁ་ཡོད་ཡག་པོ་རག་སོང་ར། དེ་ལ་ང་ཚོ་བུ་ཧྥེ་ལྟར་དུ་ཡོད་དེ། བུ་ཧྥེ་ཡོད་ཡག་པོ་འདུག་ད་དེ་པི་ལེཊ་ལ་230་30་རེད་ཤག་ཐུབ་བསྟན་རིག་འཛིན་པུ་རི་10ཟ་སོང་། འདི་11འདི། འདི་11འདི། འདི་ཡག་པོ་འདུག་མཇལ་ཁ་ཡོད་ཡག་པོ་རག་སོང་ར། ཨ་ནི་ག་ལ་འོར་ད། ངེད་ཀྱིས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ད་ལོ་དགུ་སྟོན་ལ་འཚམས་འདྲི་ཡོད་ལབ་འདུག་ཞུ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་ར། དེ། ཨོ་ཁེ། ད་དེ་ཊི་ཤར་ཆ་ཚང་ཡོད་ད། རྣམ་པ་ཚོ་ཊི་ཤར་ཉོས་ཡིན་ན་དེ་དགུ་སྟོན་ལ་ཅིག་བྱས། འདི་གསར་པ་རེད་རོ། འདི་ལ་ཚོན་ཁྲ་ནག་པོ་ཡོད་རེད། འདི་ལག་ཁྱེར་ཡོད་རོ། འདི་བེཇ་དང་སི་ཊི་ཀར་ཚང་མ་ཡོད་ད། འདི་ལ་སྒོར་མོ་50་རེད། སི་ཊི་ཀར་ལ་སྒོར་མོ་20་རོ། འདི་ཆ་ཚང་ཅིག་རག་ཡོད་རེད་རོ། ཉེ་དུ་ད་འདི་ལཱ་སི་པིས་མ་ཤི་ལྷག་མེད། ད་ལྟ་དེ་སྤོན་ཊ་དང་འདི་ཚེ་དེ་སྐལ་མེན་ཊའུན་20རེད་རོ། ཨོ་ཁེ། དེ་རིང་མཇལ་ཁ་དཔེ་ཡག་པོ་རག་སོང་ར། དེ་རིང་ངས་མཇལ་ཁ་སྐབས་སུ་འདི་གྱོན་ཡིན་པ་དེ། དགུ་སྟོན་ག་ཅིག་གྱོན་ཡིན། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དགུ་སྟོན་འཚམས་འདྲི་ཡོད་ལབ་འདུག་བྱས་ནས་ལབ་ཡག་གི་ད་གོ་སྐབས་བྱུང་སོང་། ཨ་ནི་དཔེ་ཡག་པོ་བྱུང་སོང་ར། འདུག་སེ་རེད་ད། ད་དེ་རྩེ་དེ་ཤ་ད་ད། ཨ་ནི་བེག་གི་ཡོད་ད་དེ་མོ་རེད། འདི་ཝ་ཊར་པུ་རུཕ་རེད། སྒོར་མོ་600། བ་དེ་ལ་སྒོར་མོ་500། ལགས་སོ། ཕེབས་ཤོག་རྣམ་པ་ཚོ་ཕེབས་ཤོག་ཨོ་ཁེ། རྣམ་པ་ཚོ་ལ་ངས་འདི་ངོ་སྤྲོད་བྱེད་དགོས་བསམ་སོང་ར། འདི་ང་ཚོ་འདིར་ད་ང་ཚོ་གི་ཡི་གེ་འབྲི་མཁན་བརྗེ་བ། ད་ཨིན་ཇིའི་ཐོག་ནས་ག་རེ་ལབ་ཀྱི་རེད། ད་ཐ་སྙད་སྒྲིག་མཛོད། ང་ཚོ་ཨིན་ཇི་གི་ད་ལྟ་ཚགས་པར་དེ་འདྲ་ཐོན་གྱི་ཡོད་བ། འདི་གི་ད་ལྟ་སྒྲིག་གཞི་ཚང་མ་བསྡད་ཡོད་རེད་ད། ར། ཚང་མ་བསྡད་ཡོད་རེད་ར། འདི་ད་ལྟ་རྣམ་པ་ཚོ། འདི་གཅིག་འདི་ཆགས་སོང་ཨ། གཅིག་འདི་འདི་རེད་ཤག་ད་ལྟ་ང་ཚོ་གི་མོ་ནོ་པོ་ལི་ལབ་ཀྱི་རེད་བ། འདི་བོད་ཡིག་གི་ཐོག་ནས་མོ་ནོ་པོ་ལི་བཟོས་ཤག་ད་འདི་གི་ནང་ལོགས་ལ་ང་རང་ཚོ་དེ་གསལ་བསྒྲགས་བྱས། ནང་ལོགས་ལ་ཚང་མ་གཅིག་གི་ནང་ལོགས་ཀྱི་དངུལ་དེ་ཚོ་ང་ཚོ་གི་སྲོལ་རྒྱུན་བོད་ཀྱི་དངུལ་སྲང་དེ་ཚོ་བེད་སྤྱོད་བྱས་བྱས་རོ། འདི་དངོས་གནས་དཔེ་ཡག་པོ་མཐོང་སོང་ངས་རོ། འདི་དམིགས་བསལ་གྱི་ད་ལྟ་ཕྱི་རྒྱལ་ལ་ཁ་ཞུ་མཁན་དེ་ཚོ་དེ་ཡང་མངགས་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེ་ལ་ད་ལྟ་ཁ་པར་ཨང་གྲངས་དེ་བཞག་དགོས་རོ། ཨ་ནི་རྒན་མིང་ཆུང་ལགས་རེད། ཨ་པ་ཏྲི་སི་རེད་རོ། ཨ་ནི་ཁ་པར་ཨང་གྲངས་8353030227 རོ། འདི་གཉིས་ཀ་རག་གི་རེད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། འདི་ཟ་བཟོས་སེ། གཅིག་འདི་རེད་རོ། ཨ་ནི་གཅིག་འདི་ང་ཚོ་གི་ད་ང་ཚོ་གི་སྔོན་འཇུག་མིང་གཞི་སྔོན་འཇུག་རྗེས་འཇུག་ཡང་འཇུག་འདི་ཚོ་ཕར་ཚུར་སྒྲིག་བྱས་ནས་ཨ་ནི་ཚིག་བཟོ་ཡ་ད་རོ། ཨ་ནི་འོ་འདི་གཅིག་གི་ཁ་ལག་གོར་ད་དཔེ་ཡག་པོ་འདུག་རོ། རྣམ་པ་ཚོ་གཟིགས་རོགས་བྱེད་རོ། འདི་ཆ་ཚང་དེ་སྒྲིག་གཞི་ཚང་མ་འདི་རྒྱབ་ལ་བྲིས་ཡོད་ད། ཐ་སྙད་སྒྲིག་མཛོད་ཀྱི་རྩོད་གཞི་རོ། རྩེད་མོའི་སྒྲིག་གཞི་ཚང་མ་དེ་ཡོད། ཡིག་བྱང་གསར་འགྲེམས་ཚང་མ་དེ་རེད་རོ། ཨ་ནི་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ཉོ་མཁན་ཡོད་པ་ཡིན་ན་དེ་ཁ་པར་ཨང་གྲངས་དེ་བཞག་འདུག་ཨ། འོ་འདི་ལ་འབྲེལ་བ་བྱེད་རོགས་བྱེད་རོ། འདི་བྱས་རོ། འདི་མོ་ནོ་པོ་ལི་རོ། ཨ་ནི་མི་ག་ཚོད་རྩེ་ཆོག་གི་ཡོད་པ་ཅིག་རོ། མི་གསུམ་བཞི་ག་ཚོད་ཅིག་ཚང་མ་དེ་བྲིས་ཡོད་ད། ལགས་སོ། ཨ་ནི་འདི་ནི་གཟིགས་མཁན་ཡོད་པ་ཡིན་ན་འདི་ཁ་པར་ཨང་གྲངས་ལ་འབྲེལ་བ་བྱེད་རོགས་བྱེད་རོ། ཨ་ནི་དེ་རེད། ད་ད་ལྟ་ང་ཚོ་ད་འདུག་བྱས་ནས་ད་ལྟ་ཉིན་གུང་གི་བར་གསེང་དེ་རེད་རོ། ཨ་ནི་ད་དེ་ཞི་བདེ་ཨ་ནི་འདི་བྱས་ནས་འགོ་ཚུགས་དགོས་རེད་ད། ཨོ་ཁེ། ད་ང་འདུག་བྱས་ནས་ཁྲོམ་ས་ཡར་བསྡུས་བཞག་ཡིན་པ། ད་ལྟ་ང་དེ་ལས་ཀ་འདྲ་བོ་ཅིག་ཡོད་རོ། ཨ་ནི་ཁ་སང་གི་བརྙན་ཐུང་ནང་ལ་ངེད་ཀྱིས་གཅིག་ག་རེ་ལབ་ཡོད་ལབ་ན། ཊིམ་ཆ་ཚང་ཕྱི་ལོགས་ནས་རེད་ལབ་ཡ་ཞིག་འདུག་འདི་ངེད་ཀྱིས་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད་རོ། ཊིམ་དཔེར་ན་ཆ་བཞག་པ་ཡིན་ན་ལྷོ་ཕྱོགས་བྱས། སི་ཀིམ་བྱས། ཨ་ནི་ད་ལྟ་ཁ་ཤས་ཅིག་འདུག་ཨ་ནི་ཁོ་རང་ཚོ་འདྲ་བོ་ཆ་བཞག་ན་ཁོ་རང་ཚོ་རང་གི་ཕྲུ་གུ་རང་འདུག་རོ། དཔེར་ན་བེ་ལ་ཀོ་བི་བྱས། ཨ་ནི་ད་ག་ནང་བཞིན་གྱི་ཀོ་ལི་གལ་བྱས། དེ་ཚོ་མང་ཆེ་སོ་སོ་ཕྲུ་གུ་རང་རེད་ཤག་རོ། ད་དེ་རྣམ་པ་ཚོ་ཧ་གོ་རོ། ཊིམ་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཕྱི་ལོགས་ནས་སླེབས་མཁན་ག་རེ་ག་རེ་ཡོད་པ་ཅིག་ཡོད་རོ། དེ་ངེད་ཀྱི་དམིགས་བསལ་ཅིག་གི་ཞེ་དྲག་ལབ་དགོས་མ་རོ། ཨ་ནི་འོ་འདི་ལབ་དགོས་བསམ་སོང་རོ། ཁ་སང་ངེད་ཀྱི་ད་ལྟ་སྐད་ཆ་བཤད་དུས་སྐབས་སུ་ལ་དེ་འདྲའི་འདྲ་བོ་ཅིག་གི་དོན་ཡོད་ས་རེད་རོ། ཨ་ནི་འདི་ལ་ངས་ཡང་གསལ་བཤད་བྱེད་དགོས་བསམ་སོང་རོ། ཡང་རིགས་གཅིག་སྙིང་རྗེ་ཡང་ཕོག་ཐུག་ཤོར་སོང་ར། ང་ཚོ་ཊིམ་ཚང་མ་ནང་ལོགས་ནས་ཡིན། ཡོད་རེད། ང་ཚོ་GCM་ནང་ལོགས་ལ་ད་ལྟ་རུ་ཁག་16་ཡོད་དུས་སྐབས་སུ་ལ་རུ་ཁག་ལྷོ་ཕྱོགས་བྱས། ད་ག་ནང་བཞིན་གྱི་ད་ལྟ་རྒྱན་གྲོགས་བྱས་རོ། ཏེ་ཛུ་བྱས། དེ་ཚོ་ཁོ་རང་ཚོ་མང་ཆེ་ཅིག་སོ་སོ་རང་གི་རྩེ་མཁན་རེད་ཤག་རོ། ཨ་ནི་ང་རང་ཚོ་འདྲ་བོ་ཆ་བཞག་པ་ན་སྦིར་ནས་ཡིན་ན་ཚང་མ་སྦིར་བཀྲ་ཤིས་ལྗོངས་ཅོང་ཏ་ར་ནས་རེད་རོ། ཨ་ནི་འོ་འདི་རེད། ཨ་ནི་ཁ་སང་གི་ཀ་མེན་ནང་ལོགས་ལ་སྒོ་ང་ཞུ་མང་པོ་ཞུ་བྲིས་འདུག་ར། ཨ་ནི་བྲིས་མཁན་དེ་ཚོ་ཏིས་ཅིག་ག་ལབ་དགོས་རེད་ད། ཅིག་གི་ག་ལབ་དགོས་རེད་ད། བསམ་བློ་མཐོང་རྒྱ་ཐོས་རྒྱ་ཆུང་དྲགས་རེད་བསམ་གྱི་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན་ད་ལན་ཤོར་ནས་ཁྱེད་ཧང་སང་ཡ་ཡོད་མ་རེད་ར། རྗེས་མ་ལོ་ཡོད་རེད། རྗེས་མ་ལོ་ཤོར་ནས་ཁྱེད་དགོས་ཀྱི་ཡོད་མ་རེད། འདིའི་རྗེས་ལོ་རྟག་པར་རེ་ཞིག་ཡོད་པ་རེད་ར། འདི་ལ་ཅིག་གི་ཧང་སང་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། གཙོ་བོ་འདི་བཟང་སྤྱོད་འདི་རེད་ར། ཐང་ག་འདི་ལ་མར་ཐོན་བྱས་ནས་ཨ་ནི་ཕར་ཚུར་ཚིག་གཙོ་བོ་ལ་ངས་ལབ་ཡ་ལ་སོགས་པ་དང་། ཨ་ནི་ཅིག་གི་རྒྱ་གར་རེ་ཕ་རི་ལ་སྡུག་རུས་ངན་ཚད་ལབ་ཡ་འདི་ཚོ་ཅིག་གི་གནད་འགག་རེད་བསམ་གྱི་འདུག་ར། གེམ་ཤོར་ཐོབ་དེ་ད་ཡོང་སྲིད་པ་ར། འདི་ཁྱེད་དགོས་ཀྱི་ཡོད་མ་རེད་ར། རྣམ་པ་ཚོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད་ར། འདི་གེམ་ཆེན་མོ་རེད། ཨ་ནི་ད་ལྟ་དམིགས་བསལ་གྱི་ང་ཚོ་གཞོན་སྐྱེས་བོད་པའི་གཞོན་སྐྱེས་རྐྱང་རྐྱང་ཡིན་དུས་སྐབས་སུ་ལ་ཡང་ཅིག་ཚང་མ་ཧ་རུ་བ་རུ་དམིགས་བསལ་གྱི་ད་ལོ་GCM་འདྲ་བོ་ཆ་བཞག་ན་ང་ཚོ་གི་གཞོན་སྐྱེས་ཀྱི་རྩེད་མོ་གི་ལེ་ཝལ་ཅིག་ར། འདི་དེ་ནི་ནས་དེ་སླེབས་འདུག་ད་ངས་མཐོང་སོང་ར། ཨ་ནི་ཚང་མ་ལོ་ལ་ ད་ལྟ་བར་དུ་ཡག་པོ་རྩེ་གི་འདུག་མུ་མཐུད་ནས་ཨ་ནི་ཕའི་ནལ་ཚགས་ཚུད་པོ་ཡོང་བའི་ངས་སྨོན་ལམ་ཞུ་གི་ཡོད་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡང་དེ་རིང་དངོས་གནས་སེམས་པ་སྐྱིད་པོ་འདྲ་བོ་ཞིག་འདུག་མཇལ་ཁ་ཧང་སང་ཡ་བྱུང་སོང་རོ། ཨ་ནི་ང་རང་གི་ཞོགས་ཀས་ནས་མཇལ་ཁ་འགྲོ་དུས་སྐབས་སུ་དེ་ང་འདི་ལྟར་ལབ་ལབ་ཡ་ཡིན་ལབ་ཡ་ཡིན་བསམ་སྟེ་ཏག་ཏག་ལབ་ཐུབ་སོང་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ད་ལོ་ངས་སྟོད་ཐུང་འདི་གྱོན་ཡོད་རོ། ཨ་ནི་ད་ལོ་དགུ་སྟོན་གྱི་འཚམས་འདྲི་ཞུས་ཡིན་རོ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདུག་སེ་ཕྱག་རྒྱ་འདུག་སེ་ནས་བྱེད་གནང་སོང་རོ། དངོས་གནས་སེམས་པ་ཧང་སང་སྐྱིད་པོ་འདུག་རོ། ད་འདི་མི་ཚེ་གཅིག་གི་ནང་ལོགས་ནས་ཅིག་ང་རང་གི་ཨོ་དེ་འདྲ་འདྲ་བོ་ཅིག་ལབ་པའི་དགུ་སྟོན་སྐབས་སུ་ལ་ཅིག་སྐྱབས་མགོན་རིན་པོ་ཆེ་ལ་འཚམས་འདྲི་ཞུ་ཡ་རག་སོང་བསམ་ནས་སེམས་པ་ནང་ལ་སྤོབས་པ་དང་སྐྱིད་པོ་དཔེ་འདུག་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། མཐའ་མ་དེ་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་དུ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། རྣམ་པ་ཚོ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། ད་ལྟ་ང་བརྙན་ཐུང་བཟོ་ས་དེ་རི་ཌིམ་ལ་རེད་རོ། ད་ལྟ་དེ་TCV་དང་འདི་རྩེ་ཞིག་TCV་དང་ད་ལྟ་འདི་རྩེ་དེ་ཤིམ་ལ་TCV་ད་ལྟ་རང་གོལ་གཅིག་བླུགས་ཡིན་ཟེར། ཨོ་ཁེ། ལགས་སོ། ཨ་ནི་ཚང་མ་ལ་བཱའི་བཱའི། ཚེ་རིང་། སང་ཉིན་ཐུག། དེ་མཐར་ཐུག་དེ་ལ་ཁྱེད་རང་མ་ཤི་མེད། ཡ་མ་ཅིག་ལྟ་དུས་བར་སྣང་གི་སྒང་ལ་ངའི་སེམས་པ་འཕུར་དུས་སྤྲིན་པ་ནག་པོ་ལམ་ཁ་ཁ་ཚུར་གང་ནས།